ད་སྤྱིར་བཏང་གི་སྒྱུ་རྩལ་བརྩམས་ཆོས་ཟེར་རྒྱུ་དེ་ལ། རང་གི་དགའ་སྐྱོ་ཆགས་སྡང་གི་འཚོ་བ་དང་འབྲེལ་བའི་སྒོ་ནས་འབྲི་རྒྱུ་དང་། འོ་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་གི་ན་འདྲ། ལོ་རྒྱུས་ཀྱི་ཁོ་ཅི་བྱུང་རབས་ཡི་གེ་ཟེར་ནས་འབྲི་རྒྱུ་ཟེར་ཡ། ད་རི་མོ་སྒྱུ་རྩལ་བརྩམས་ཆོས་དེ་ལ་འདྲ་མི་འདྲ་འབྲི་སྟངས་མང་པོ་འདྲ་བྱུང་གི། དེ་རིང་ངས་ངོ་སྤྲོད་བཟོ་རྒྱུ་འདྲ་ཡིན་ན། ཧི་མ་ལ་ཡའི་གངས་འདབས་ཀྱི་ནོར་བུ་ཟེར་གི་ན་འདྲ། གཟི་འདི་རེད། གཟི་འདྲ་ཡིན་ཁོ་ཆོད་དང་ང་ཚོ་གཟི་དེ་ངོས་འཛིན་བཟོ་དགོས་ན་དེ་ཁོའི་ཁྱད་ཆོས་བཞི་དང་འབྲེལ་བའི་སྒོ་ནས་རྒྱུས་ལོན་བཟོ་དགོས་བསམ་གི་དྲན་སོང་ཡོད། དེ་ཡིན་དུས་ངའི་གི་འདི་གཟི་འདི་འདྲ་ཡིན་ཁོ་ཆོད་དུ་དེའི་ཁྱད་ཆོས་བཞི་དང་འབྲེལ་བའི་སྒོ་ནས་བྲིས་ཡོད་པ་དེ་འདྲ་ཅིག་ཡིན། དང་པོ་འདྲ་ཡིན་ཁོ་ཆོད་དུ་གཟི་ཟེར་བ་དེ་ག་ནས་བྱུང་བ་ཡིན་པ། གཉིས་པ་འདྲ་ཡིན་ཁོ་ཆོད་དུ་གཟི་དེ་ངོ་བོ་ཅི་ཡིན་པ། གསུམ་པ་འདྲ་ཡིན་ཁོ་ཆོད་དུ་གཟི་དེ་ཅི་འདྲ་ཞིག་ཡོད་མེད། བཞི་པ་འདྲ་ཡིན་ཁོ་ཆོད་དུ་གཟི་དེ་གི་ཁྱད་ཆོས། དེ་དུས་ངའི་གི་འདི་གཟི་འདི་འདྲ་ཡིན་ཁོ་ཆོད་དུ་དེ་ཁྱད་ཆོས་བཞི་དང་འབྲེལ་བའི་སྒོ་ནས་བྲིས་ཡོད་པ་དེ་འདྲ་ཡིན། ད་དང་པོ་འདྲ་ཡིན་ཁོ་ཆོད་དུ་གཟི་དེ་བྱུང་བ་ཞིག་ཁོ་ཆོད་དུ་ད་མང་ཆེ་བ་དེ་གི་ཧི་མ་ལ་ཡའི་རི་རྒྱུད་ནས་ཁྱེར་ཟིག་རེད། གཟི་ཟེར་དེ་ད་ང་ཚོ་གཟི་གཉིས་པ་ཟེར་གི་ན་འདྲ་སྔོན་ཆད་གི་གཟི་དེ་ཚོ་ཡོངས་རྫོགས་པ་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཁྱེར་འོང་དུ་བྱུང་བྱུང་རེད། དེ་ཡིན་དུས་དེ་མཚོན་པའི་ཆེད་དུ་ངས་འདི་གཟི་འདི་གི་མགོ་ལ་གངས་རིན་པོ་ཆེ་གི་རི་མོ་བཀོད་ནས་དེ་ནས་མར་རིང་ཡང་དུ་བྲིས་ཡོད་པ་དེ་འདྲ་ཡིན། དེ་ནས་གཉིས་པ་ད་གཟི་གི་ངོ་བོ་ཟེར་གི་ར། གཟི་ཟེར་བ་དེ་སྤྱིར་བཏང་གི་རྡོ་གཅིག་ལེབ་བཟོ་རེད་དེ། ང་ཚོས་ངོས་འཛིན་སྟངས་དེ་གཟི་ཟེར་དེ་རྡོ་གཅིག་ཙམ་མ་ཡིན་པ་དེ་ནོར་བུ་གཅིག་ངོས་འཛིན་སོང་ལ། གཟི་ནོར་བུ་ཟེར་ཡ་དེ་ད་ཡོངས་གྲགས་ཀྱི་ང་ཚོ་ཁ་ལ་དབང་དུ་བྱས་དེ་འདྲ་རེད། དེ་ཡིན་དུས་དེ་མཚོན་པའི་ཆེད་དུ་འདི་ངས་བཀོད་གི་ན་ཡིན་ན་ནོར་བུ་གི་གཟུགས་སུ་བཀོད། དེ་ནས་གསུམ་པ་འདྲ་ཡིན་ཁོ་ཆོད་དུ། གཟི་ཟེར་ག་འདྲ་ལ་བྱུང་རེད་ཟེར་ན། གཟི་ཟེར་བ་དེ་མང་ཆེ་བ་དེ་ད་ནག་པོ་ཡི་གེ་ཟེར་ནས་དེ་ནང་ལ་དཀར་པོའི་ཁྲ་རྒྱག་ཡོད་པ་ད་མང་ཆེ་བ་རེད། ཁ་ཤས་ཁ་ཤས་ད་གཟི་ཏོག་ལོ་དང་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་བ་དེ། དེ་ཡིན་དུས་ངས་ཀྱང་འདི་ནག་པོ་ཡི་གེ་ཡོད་ནས་དེ་ནང་དུ་དཀར་པོའི་ཁྲ་རྒྱག་མ་ཟད་ཀྱི་ཁོ་རང་གཟི་གི་ཁྱད་ཆོས་གཙོ་བོ་གཟི་མིག་ཟེར་གྱི་འདྲ་འདྲ་ད་འདི་སྤྱི་ལོ་གོ་སྒྲིག་ག་ཚོད་དེ་གཟི་མིག་ཚང་ཞིག་དང་འདི་ཡིན་ན་ད་གཟི་གི་གཟི་མིག་གི་དེ་གི་མཐའ་ར་ད་ཆོས་འདྲ་ཟེར་གི་ན་དེ་ཚོ་རེད། དེ་ནས་འདི་ཡིན་ན་གི་ད་གཟི་རྟགས་སོང་མ་ཟེར་གྱི་འདྲ་འདྲ་དེ་འདྲ་མང་པོ་ཞིག་ད་དེ་ཁ་དོག་དང་མང་པོ་དང་བཞག་ནས་དེ་བཞག་པ་དེ་འདྲ་ཡིན། དེ་ནས་བཞི་པ་གཟི་གི་ཁྱད་ཆོས་འདྲ་ཡིན་ཁོ་ཆོད་དུ། སྤྱིར་བཏང་གི་དཀར་ནག་འཐབ་པ་དེ་གི་ང་ཚོས་སྲོལ་རྒྱུན་ཟེར་གི་ན་འདྲ་ཆོས་ལུགས་ཀྱི་ནང་དུ་འཐབ་པའི་གི་ལྷ་འདྲེ་འབྱུང་པོ་སོགས་འགུག་བྱེད་མང་པོ་བཟོ་ས་འདྲ། དཔེར་ན། སྔགས་ཀྱི་ནང་དུ་ཅི་ཟེར་མོ་འདྲེ་ཁ་ཤོ་ཟེར་གྱི་འདྲ་འདྲ། ད་རྩིད་པ་དཀར་ནག་སྦྲགས་ནས་མོ་འདྲེ་ཁ་ཤོ་སྔགས་དང་དེ་གི་མོ་འདྲེ་བཟློག་གི་འདྲ་འདྲ་དང་། དེ་ནས་ཡུལ་ཁྲ་དཀར་ནག་སྔགས་ནས་དེ་གི་ང་ཚོས་གནོད་པ་མང་པོ་ཞིག་བཟློག་ཟེར། ལྷ་འདྲེ་ནས་འབྱུང་པོ་སོགས་ད་བཟློག་བྱེད་མང་པོ་བཟོ་ས་ལ། དེ་ཡིན་དུས་ངས་ཀྱང་འདི་དཀར་ནག་འཐབ་ནས་བྲིས་ཡོད་པས་དེ་གི་བཞི་པ་ཁྱད་ཆོས་ཟེར་གི་དང་ནུས་པ་དེ་ཚང་ཞེས་བྲིས་ཡོད་ས་དེ་འདྲ་ཡིན། དེ་ནས་གཞན་པ་ཚོ་འདྲ་ཡིན་ཁོ་ཆོད་དུ་ད་དེ་ནང་གང་ཟེར་གི་ར། འདི་འདྲ་ཡིན་ན་སྤྱིར་བཏང་གི་རི་མོ་འདི་ང་རང་གི་ཚོར་སྣང་དང་འབྲེལ་བའི་སྒོ་ནས་ཟེར་གི་ན་འདྲ། ཀྱི་དགའ་སྐྱོ་ཆགས་སྡང་ཟེར་ན་འདྲ། འཚོ་བ་དང་འོ་ན་རེ་བ་དང་དེ་སོགས་ཀྱི་བྲིས་ཡོད་ཟེར་ན་འདྲ་དང་། འདི་སོགས་དང་དེ་རེད། དེས་ན་ཕལ་ཆེར་དེ་སོགས་ད་མཛེས་བྲིས་ཀྱི་ཆ་དང་། དེ་འདྲ་ཟེར་ད་རི་མོ་འདྲ་མི་འདྲ་མང་པོ་སྒོ་ནས་བྲིས་ཡོད་ཟེར་འདྲ་ཡིན།